ཚོ་ཇི་སིམ་འགྲོ་ཉེན་རེད། ད་དེ་རིང་ཞོགས་ཀས་དེ་རིང་འགྲོ་ཉེན་རེད་བ། ཨ་ནི་ད་ཁོང་ཚོ་དེ་ལྷ་གསོལ་བཏང་ར་ནེའུ་རི་ལ། ཆོས་དང་ཚོགས་ཀྱི་བསོད་ནམས་དང་། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རིགས་གསུམ་མགོན་པོའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མཆོད་པའི་རྒྱལ། ཞབས་ཀྱི་པདྨོ་ལ་བཏུད་ནས། ཕུང་པོ་ཀུན་ལ་མཁས་མཛད་མ། གྲུབ་པའི་ཡུམ་ལ་ཕྱག་འཚལ་ལོ། གྲུབ་མཛད་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་མ་སྒྲོལ་མ་དང་། འཇིག་རྟེན་གྱི་ཆོས་དང་སྒྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞིང་གི། གེ་སར་བྱ་བ་ལ་ནི་འཇུག་མ། ཕྱག་འཚལ་དུང་གི་མདོག་ཅན་པོ། གང་བ་དེ་ནས་བརྩེ་བའི་ཞལ་མ། དཀར་མོ་དཀར་ནག་ཚོགས་པ་དང་། རབ་ཏུ་ཕྱེ་བའི་རབ་ཏུ་མ། ཞལ་གསུམ་མ་ཆོས་ཀྱི་གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བ་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་བདེ་བ་ཆེན་པོའི་གཞི། བར་ཆད་ཀུན་སེལ་བདུད་སྡེ་དྲག་པོར་མཛོད། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བ་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དུས་གསུམ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། གཞན་ཐུགས་རྗེ་ཆེ་ཞིང་བདག་ལ་རྗེས་སུ་བཟུང་། འདི་དག་ཐམས་ཅད་རབ་ཏུ་བློར་བཟུང་ངོ་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། མེ་ནེ་ཇར་གྱི་འོད་ཐམ་གྱི་ཏིང་ཏིང་འདུག་ག་ག་རེ་ག་ཚོད། ཧ་ལས་རང་ར་ལས། ཚང་མ་ཟིན་རང་འདུག་ག་ལ། Yeah, Raja Rani, today is last day of out. ཞོགས་ཀས་ལྷ་མཆོད་བཏང་བ་ནི་མི་འདུག་མ་རེད། ཨོ་སོ་སོ། ཡ་སོ་ལ་ན་ས་ཡ་ན་ཡ་སོ། One, two, three, start. Ready? One, two, Next, Bangalore तुमने top रहा। इधर बात मुंबई तब पंजाब से नहीं आओ। मुंबई तब ना। Number 13. Number 13. कर क्या होता है नंबर? कर क्या ही नहीं। Number 20. Yeah. 21 मारे। ཨོ་ཁེ། འདི་ཡང་། དེ་རིང་འདི་ཇི་སིམ་སྤུ་གུ་ཆུང་བ་ཚོ་འགྲོ་ཡ་རེད། ད་དེ་ང་ཚོ་དེ་སྐུ་ངོ་དང་ཅག་གི་ཡིན་ཏེ། ཁོ་ཚོ་འགྲོ་ཉེ་རེད། ད་ཐེངས་ང་ཚོ་དེ་མ་ཐོན་སྔོན་ནས་ནམ་རྒྱུན་ནས་དེ་འཛོམས་ཡས་ཀྱི་ཅིག་ལམ་སྲོལ་ཅིག་ཡོད་དུས་ཨ་ནི་ད་རིང་དེ་ཅིག་འཛོམས་ན་ལབ་ནས་ཡང་ད་ལྷག་པ་ལ་མཉམ་དུ་བཀའ་མོལ་བྱུང་སོང་། འདི་གཞིར་བཟུང་གིས་ཡང་ད་ཆུ་ཚོད་11་དང་ཕྱེད་ཀ་ལ་ང་ཚོ་འཛོམས་ཡས་ཀྱི་ཡང་དེ་གོ་སྒྲིག་ཞུས་ཡོད་རེད། རྣམ་པ་ཚོ་ཚང་མ་ཐོག་མ་དེ་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ང་ཚོ་འདི་ད་རེས་ཁང་དེ་ང་ཚོ་གསར་པ་ཆགས་ཡོད་རེད། འགན་འཁྱེར་མཁན་དེ་ཚོ་ཆ་ཚང་གི་ད་རེས་གསར་པ་ཆགས་ཡོད་རེད། ཡིན་པ་ཡིན་ན་རྣམ་པ་ཚོ་རྩེད་མོ་རྩེ་མཁན་ནང་ལོགས་ལ་ང་ཚོ་མང་ཆེ་བ་རྙིང་པ་ཡོད་དུས་ག་ནི་ཚུར་ལ་ཡང་ཀོ་པ་རེཊ་ག་འདྲས་གནང་དགོས་འདུག་མཐུན་འབྲེལ་ག་འདྲས་བྱེད་དགོས་འདུག་ཡང་ཁོ་རང་ཚོ་ངོས་ནས་གསར་པ་ཡིན་དུས་ཡང་དེ་སྔ་ནང་བཞིན་གྱི་ཡང་ཅིག་གི་གནང་མ་ཐུབ་ཡ་དེ་འདྲས་ཀྱི་ཡོང་སྲིད་ཀྱི་རེད། ཡང་ད་གསར་པ་ཡིན་དུས་ཡང་རྣམ་པ་ཚོ་གི་ངོས་ནས་ཞེ་གསང་པོ་བྱས་ནས་ཡང་གསུངས་པ་ཡིན་ན་ཕར་ཚུར་འཆམ་མཐུན་གྱི་ངང་ནས་ནི་ཕྱག་ལས་གནང་ཐུབ་པ་ཡིན་ན་ར་ནི་ག་རེ་ཡིན་ན་ཀྱང་ལམ་ལྷོང་ཡོང་གི་རེད་ཟེར་འདི་ཅིག་ཞུ་འདོད་བྱུང་སོང་། ད་ལྟ་ཁོ་རང་ཚོ་ད་ཁ་སང་རང་ང་ད་འདེམས་ཐོན་བྱུང་འགྲོ་གི་འཐུས་མི་ཤ་སྟག་རེད། འདི་ཡིན་དུས་བ་ནི་ཐེངས་དང་པོ་ཆགས་ཡོད་རེད། ནི་ཡང་སྔོན་མ་ནང་བཞིན་གྱི་མ་འོངས་པ་ཡང་མ་ཡོང་བ་ཡིན་ན་ཡང་རྣམ་པ་ཚོ་ངོས་ནས་དེ་སྔ་ག་རེ་ག་རེ་གནང་གི་ཡོད། ནི་དེ་སྔ་ཆད་ལུས་ག་རེ་ག་རེ་ཐེབས་ཀྱི་འདུག་དེ་ཚོ་ཡང་ཁ་གསལ་པོ་གསུངས་པ་ཡིན་ན་ཁོ་རང་ཚོ་ཕྱག་ལས་གནང་ཡས་ལ་ཡིན་ན་ཡང་ལམ་ཁ་སང་ང་ཅིག་ཡོང་གི་རེད་བསམ་གྱི་འདུག་ཡང་རྣམ་པ་ཚོས་གལ་དགོས་ཀྱི་མ་སོང་། ཁོ་ཚོའི་ངོས་ནས་ཀྱང་སྙིང་རྗེ་དེ་སྔ་ག་རེ་གནང་གི་ཡོད་མེད་དགོངས་མ་ཚོས་བྱེད་དུས་ཡང་དེ་བར་དུ་ལ་ཀོ་མུ་ནི་ཀེ་ཤན་གེབ་ཆགས་ན་ཡང་མ་འོངས་པ་ང་རང་ཚོ་ལས་ཀ་བྱེད་ཡས་ཀྱི་ཐོག་ལ་ཡང་དཀའ་ངལ་འཕྲད་མ་སྲིད་པ་མ་རེད། འདི་བྱེད་དུས་བ་ནི་རྣམ་པ་ཚོ་སེམས་ངལ་ངོས་ནས་ཀྱང་ཁ་གསང་པོ་ཅིག་གནང་། ཁོ་རང་ཚོ་ངོས་ནས་ཡིན་ད་ང་ཚོ་རྣམ་དག་གིས་ག་རེ་གནང་དགོས་ཡོད་མེད་ཞུ་ཡས་ཡོད་ནི་འདི་ཨ་ས་རེད་ཤག་འོ་འདི་ཅིག་ཞུ་འདོད་བྱུང་སོང་། རྩ་བའི་ཆ་ནས་ད་ང་ཚོ་ཡང་ད་རྡ་རམ་ས་ལ་ད་རེས་ཐོན་གོ་རེད། ཨ་ནི་ང་ཚོ་མང་པོ་འདོད་རྒུ་གླིང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་རྒྱལ་ཡུམ་ཆེན་མོ་ནང་ལོགས་ལ་ཐེངས་ མ། ད་ཐེངས་མ་ལྔ་ཅིག་ང་ཚོ་ཡང་ཚོགས་འདུག་ཨ། 2009་ལ་གཅིག་བྱས། 15་ལ་གཅིག་བྱས། 18། 19། 24་བྱས། 24་དེ་རང་ཡང་སའུ་ཐི་ཀབ་དེ་དང་ཨ་ནི་རྒྱལ་ཡུམ་ཆེན་མོ་གཉིས་ཀ་ང་ཚོས་ཐོབ་འདུག་ཨ། ད་འདི་བྱེད་དུས་ག་ནི་ད་ལྟ་བར་དུ་ང་ཚོའི་གི་ཨ་ནི་རྒྱལ་ཡུམ་ཆེན་མོ་རྩེ་ག་ལ་ག་དུས་ཕེབས་པ་ཡིན་ན་གི་ཨ་ནི་རྣམ་པ་ཚོ་ངོས་ནས་གཞིས་ཆགས་ཀྱི་ད་ཆེ་མཐོང་ཡིན་ན་རེད། གཞིས་ཆགས་ཀྱི་མིང་ཡིན་ན་རེད། འདི་ལ་བསམ་བློ་བཏང་བྱས་ཨ་ནི་ད་ལྟ་བར་དུ་ཨ་ནི་སྤྱོད་པ་ག་རེ་ཐོག་ལ་ཡིན་ན་གི་བཟང་སྤྱོད་ཀྱི་ངོས་ནས་བརྩིས་ཡོད་རེད། ཨ་ནི་མུ་མཐུད་ནས་ད་ལན་འདི་ཡིན་ན་གི་ཨ་ནི་ཁྱེད་རང་ཚོ་ངོས་ནས་ཨ་ནི་གཙོ་ཆེ་ཤོས་དེ་ད། རྩེད་མོ་ནང་ལ་ཐོབ་ཤོར་ལས་དེ་ད་ཁོ་ཡོང་ཡ་དེ་ཆོས་ཉིད་རེད་རོ། ཡིན་པ་ཡིན་ན་གི་ག་རེ་ཡོད་རེད་ལས་དེ་ད་སོ་སོ་ངོས་ནས་ལྷག་བསམ་རྣམ་དག་གིས་རྩེ། ཨ་ནི་སྤྱོད་པ་དེ་ཚོ་ད་ཞལ་ནས་མར་བཀའ་མོལ་གནང་སྟངས་ཡིན་ན་རེད། གཟུགས་པོའི་རྣམ་འགྱུར་འཁྱེར་སྟངས་ཡིན་ན་རེད། ད་དེང་སང་དྲ་རྒྱའི་གི་དུས་ཚོད་ཡིན་དུས་ག་ནི་ཁོ་ཅིག་མ་འགྲིག་པ་ཆུང་ཆུང་ཅིག་བྱུང་བ་ཡིན་ན་གི་དྲ་རྒྱའི་ནང་ལ་ཞེ་པོ་ཆེན་པོ་ཅིག་ཁྱབ་འགྲོ་གི་ཡོད་དུས་ག་ནི་ཨ་ནི་སོ་སོ་ངོས་ནས་ཨ་ནི་ལྷག་བསམ་རྣམ་དག་གིས་དང་ཨ་ནི་དྲང་པོ་དྲང་བཞག་ཨ་ནི་ལྟད་མོ་རྩེ་མཁན་མཉམ་དུ་ལ་ཨ་ནི་འཆམ་མཐུན་ངང་ནས་རྩེ་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་དེ་ནས་ཡ་བཅར་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་གི་ང་ཚོའི་ལུས་པོ་བསྡད་ཡོད་ན་གི་སེམས་པ་དེ་ཆ་ཚང་ཁྱེད་རང་ཚོ་ལ་ཡ་བཏང་གི་ཡོད་དུས་ག་ནི་ཨ་ནི་ས་གནས་ལ་གི་ད་ང་ཚོ་གི་དེ་འདྲས་ཟིན་ནས་ད་གལ་སྲིད་སྤྱོད་པ་དེ་འདྲས་ཅིག་བྱུང་བ་ཡིན་ན་ས་གནས་ས་ཐོག་ལ་གི་ང་ཚོ་གི་ལྟ་གི་ཡོད་བསམ་ནས་རྣམ་པ་ཚོ་གི་འདི་སེམས་པ་ནང་ལ་བཅངས་བྱས། ཨ་ནི་ང་ཚོ་གི་མི་མང་བསྡད་ཡོད་རེད། ལས་ཁུངས་བསྡད་ཡོད་རེད། ཨ་ནི་ཆ་ཚང་གི་ཨ་ནི་དོ་སྣང་གནང་གི་ཡོད་རེད་བསམ་ནས་ཨ་ནི་རྣམ་པ་ཚོ་ངོས་ནས་བཟང་སྤྱོད་ཀྱི་ངང་ནས་ཨ་ནི་རྩེ་རོགས་གནང་འདི་ཞུ་ཡ་ཡིན། ཁ་སང་ངེད་ལ་གི་ངས་ཡ་འདི་རྣམ་པ་ཚོ་ཕེབས་དུས་ངས་ཞུས་པ་ཡིན། འདི་ནང་བཞིན་རྣམ་པ་ཚོ་གི་གནང་བཞག་འདི་ཞུ་སོ་གི་ད་རེས་འདི་ལ་ཨ་ནི་མུ་མཐུད་ནས་ཨ་ནི་རྩེད་མོ་རྩེ་དུས་བཟང་སྤྱོད་ཀྱི་ངང་ནས་ཨ་ནི་རྩེ་རོགས་བྱེད་དང་འདི་འབོད་སྐུལ་ཞུ་འདོད་བྱུང་སོང་། ཨ་ནི་ཊིམ་ནང་ལ་རྩེ་དུས་ག་ནི་ཚང་མ་ཕར་ཚུར་ལ་གུས་ཞབས་གནང་བྱེད་རོགས། གཞིས་ཆགས་གཞན་པ་གི་ཊིམ་ཡིན་པ་ཡིན་ན་རེད། སོ་སོ་ཊིམ་ཡིན་པ་ཡིན་ན་རེད། གཅིག་པ་གཅིག་རྐྱང་གནང་བྱེད་རོགས། ད་ཕ་གི་ཐང་གི་ལ་དོན་དུ་ག་ནི་མི་གཞན་དག་གིས་མོན་གྷོ་འདོད་རྒུ་གླིང་གི་རྩེད་མོ་རྩེ་མཁན་དེ་ཚོ་ལ་མིག་དཔེ་ཡོད་པ་ཅིག་ད་ཕ་གི་དེ་ཚོ་ལ་མོན་གྷོ་གི་རྩེད་མོ་རྩེ་མཁན་དེ་ཚོ་ལ་ང་ཚོ་མིག་ལྟ་ཡ་ཅིག་ཡོད་ད་ལས་ཅིག་གི་སོ་སོ་བཟོ་ཐུབ་པ་ཅིག་གནང་རོགས་བྱེད་ལ་ཞུ་ཡ་ཡིན། ཁོ་ཅིག་མ་འགྲིག་པ་དང་དེ་འདྲས་ད་ག་རེ་ཡིན་ན་གི་ཁོ་ལམ་སང་ལམ་སང་ཁོ་ཁྱབ་འགྲོ་དུས་ག་ནི་སྤྱོད་པ་ཡ་རབས་སྟོན་ཡ་དེ་དཀའ་ལས་ཁག་པོ་ཅིག་ཡོད་དུས་ག་ནི་རྣམ་པ་ཚོ་ངོས་ནས་ནི་གཞིས་ཆགས་གཞན་པ་ཡིན་ན་རེད། ད་སུ་ཡིན་ན་གི་རྩེད་འགྲན་གྱི་ངོས་ནས་རྣམ་པ་ཚོ་ལ་མིག་དཔེ་ལྟ་ཡ་ཡོད་པ་བྱས་ནི་ཅིག་བཟོས་གནང་ཐུབ་ཡ་གི་ནི་འབད་བརྩོན་བྱེད་རོགས་བྱེད་ཟེར་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་ངོས་ནས་སྐུ་ལས་དཔེ་དེ་སྔ་དང་ནང་བཞིན་ཨ་ནི་ང་ཚོ་གི་སྐབས་དེ་དག་མ་བསྣམས་ཡོང་ཡ་གི་ཨ་ནི་རེ་བ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ཚང་མ་གི་ཨ་ནི་སྐུ་ལས་བསྐྱོན་ཡོད་རེད། སྐུ་ལས་བསྐྱོན་པ་ནང་བཞིན་ཨ་ནི་འབྲས་བུ་ཐོན་ཡ་གི་ཨ་ནི་སྨོན་འདུན་ཞུ་གི་ཡོད་ཟེར་འདི་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། འདི་ཡང་ན་རྗེས་ད་གནང་ཡིན་འདི་སུ་ཡིན་ན་ང་ཚོ་རྗེས་མ་འདྲ་གསུམ་ཡོད་ས་རེད། ད་སྦྱིན་བདག་ང་ཚོ་གཉིས་འདུག་ཨ་ནི་སྦྱིན་བདག་རྣམ་པ་ལྷན་རྒྱས་ལ་གན་ང་ཚོ་ས་གནས་འགོ་འཛིན་ལས་ཁུངས་དང་ཨ་ནི་རྩེད་འགྲན་བ་ཡོངས་ཀྱི་ཚབ་ཞུ་ཡིན། ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཊིམ་གསུམ་པ་ཚེ་རིང་དངོས་གྲུབ། ཊིམ་གསུམ་པ་ག་རེ་བྱེད་ཀྱི་རེད། འདི་ལ་ཀ་ལི་ཧྥོར་ནི་ཡ་ལ་ཞུ་བ་རེད། ཁོ་འདྲེ་གཅིག་རེད། ད་ཁོ་རང་འདི་ནམ་པ་ཅིག་ཁོ་ནམ་པ་ཅིག་ ཁོང་ག་དེ་ཡིན་ད། ཁ་བཏགས་འདི། ང་ཞུ་ཡ་ཡིན། མི་འགྱུར་ག་རེ། ཀེམ་14་རོ། 14་མི་འགྱུར་འདི་རེད། དེ་མི་འགྱུར་ལ་ཀེམ་ཁང་ལན་14་ཀེམ་བཞི་པ། ཁང་ལན་14་མི་འགྱུར་སྦྱིན་བདག་ ང་ཚོ་ཊིམ་གྱི་ཀེབ་ཊེན། ཡ་ད་འདི་ང་ཚོ་ཨ་ཕ་གི་ད་པི་ལེ་ཊི་ཚང་མ་ལ་ནི་ཨ་ཕ་ཀབ་ཀི་རེད་ད་ཨ་ཕ། འདི་DYC་གི་རེད་ད། ཨ་ཕ་དང་DYC་ཀབ་ད། ཀབ་རྒྱག་ཡ་ཅིག་ད་ཁ་ད་ཡོད་གོ་རེད་ད། ཡ་ད་ཕོ་གསར་རྟགས་འགྲོ་ད་ད་རིང་འགྲོ་ཡ་རེད་ལེ་ད། Like, comment, subscribe ཅིག་བྱེད་ཅོག་ཟེར་ལ། ཕ་རོ་ཅེས་བྱེད་མི་འདུག་ཨོ་ཁེ་ལ། ཨོ་ཁེ་རེད། ད་ཚར་རེད་ཟེར་བི་ཌིའོ། ད་དེ་རིང་འགྲོ་ཡིན་དེ་སྐམ་ལ་ད་ཁོང་གཉིས་གསུམ་ད་ཡིན་པ་རེད་བ། ཁོ་མིང་ཚེ་དོན་གྲུབ་རེད། ཅོག་པོ་ད་ལ་ཕུ་རེད། ཁོ་མིང་ཆོག་ལེ་རེད། ཁོ་མིང་ཀུན་བཟང་རེད། ཁོ་མིང་ཟླ་བ་རེད། ཝའོ། ཨ་ཡིན་པ་རེད། ཀོ་ཆ་ཨམ་ན་ཀོ་ཆ། Yo, brother, man, they get the ཡ་ད་དེ་རིང་འགྲོ་ཡ་རོ། ཡང་ཨ་ནི་best of luck ཡག་པོ་རྩེ་ཨ་ལོ། ཡ་ཨོ་ཁེ་ཐོབ་ཡ་ཡོད་རེད། གོལ་ག་ཚོད་བླུགས། གོལ་གསུམ། Wow, good. Captain. Long time no see. ཝེ། སྐར་མ་གཅིག་ཤོད་ཨ་ལོ། འདི་པར་གཅིག་ཨོ་སྐར་མ་གཅིག་པར་འདི་ག་ན། མགོན་པོ་ལགས། ཚང་མ་སྐུ་གཟུགས་ཐུགས་ཅག་གནང་། ལྟད་མོ་ཡག་པོ་བཙལ་རོགས་གནང་། ཐོབ་ཤོར་ཡོང་གི་རེད། ཁོ་ཁྱེད་རང་ཡོད་པ་རེད། འདི་མ་མང་ཡོང་གི་མུན་སྐོར་གྱི་གཅིག་བྱས་སོང་གཉིས་བྱས་སོང་འདི་འདྲས་སོང་ཡོད་མ་བྱས། ཐོབ་ཤོར་ཡོང་གི་ག་ཡོད་མ་རེད། ཡག་པོ་བཙལ། མུན་སྐོར་ཡག་པོ་བཙལ་སོང་ཟེར་གྱི་རེད་བ། ཚང་མ་སྐུ་གསུང་ཐུགས་རྗེ་གནང་། ཡ་དེ་འདྲ་བ་ད་དེ་རིང་འགྲོ་ཡ་རོ། ཡག་པོ་རྩེ་ཨ་ལོ། ཐོབ་པ་ཡིན་པ་རོ་མོན་གྷོ། གུཌ། དཔལ་ལྡན་ལྷ་མོ་རྒྱལ་ཤོག་རྒྱལ་ཤོག Let's go! ཚང་མ་best of luck. ཡ་ད་འགྲོ་ཝེ། ཡིན་ར་ཐོབ་པ་ཡིན་ར། ཁ་ལག་བཟོ་གི་ཤོག་ངས་ཁ་ལག་སྦྱིན་བདག་ཞུ་ཨ་ཅི་པ་ད་ལ་ཤོག་ཤོག།